དྲ་ཐོག་གི་བོད་ཀྱི་ཆབ་སྲིད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་པ་ཡོངས་རྫོགས་ཆིག་སྒྲིལ་ཡོང་ཐབས་ཟེར་ཅིག་གི་ཁ་བྱང་གི་འོག་ལ་དོན་དག་ཆེ་བ་འདྲ་བོ་ཅིག་གི་གསུམ་ཞུ་ཡ་ཡིན། ལེ་ཚན་སྔོན་མ་ཁ་ཤས་ཀྱི་ནང་ལོགས་ལ་ཡང་འདི་དང་འདི་འདྲ་བའི་ཚན་པ་ཁ་ཤས་ཅིག་ཞུས་ཡོད། མ་འོངས་པ་ཁ་ཤས་ཞུ་ཡ་གི་རྩིས་གཞི་འདྲ་བོ་ཡོད། ད་དེ་རིང་སྐབས་སུ་བབས་པ་དེ་དོན་དག་གསུམ་གྱི་ཐོག་ལ་ཡིན། དེ་ངས་འགོ་བརྗོད་འདྲ་བོ་དེ་འདུག་སེ་མར་བྲིས་བཞག་ཡོད། དང་པོ་དེ་བོད་གཞུང་དང་གལ་ཆེའི་མི་སྣ་རྣམས་ལ་གཞི་མེད་སྐྱོན་བརྗོད་འགོག་ཐབས་ཟེར། གཞི་མེད་ཀྱི་སྐྱོན་བརྗོད་དེ་གཙོ་བོ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་གི་ནང་ལོགས་ནས་སྐྱོན་བརྗོད་ཡོང་བསྡད་པ་དེ་རེད། བོད་གཞུང་ཟེར་ཡ་དེ་གི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་འདུས་ཀྱི་ཡོད་རེད། གལ་ཆེའི་མི་སྣ་ཟེར་ཡ་དེ་གི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཨ་ནི་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ལ་སོགས་པ། ཨ་ནི་བོད་གཞུང་གི་ལས་བྱེད་ཀྱི་ནང་ལོགས་ནས་ད་དྲུང་ཆེ་ཡན་ཆད་མན་ཆད་གཞིས་འགོ་དེ་ཚོ་ཡང་གལ་ཆེན་པོ་ཆགས་ཀྱི་འདུག་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཚན་སྙན་དང་ཆེ་མཐོང་ལ་གནོད་པ་ཡོང་ཡག་གི་གཞི་མེད་སྐྱོན་བརྗོད་ཀྱི་རིགས་དེ་ཚོ་ལ་ཟེར་གྱི་ཡོད་རེད། ད་དེ་ཚོ་འགོག་ཐབས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་གཅིག་བྱས། གཉིས་པ་དེ་གྲོས་ཚོགས་ནང་གི་རྣམ་འགྱུར་རམ་མཐོང་སྣང་མ་ལེགས་པ་འགོག་ཐབས་ཟེར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཡོང་བའི་སྐབས་ཀྱི་ཨ་ནི་སྤྱི་འཐུས་སྒེར་གྱི་གཏམ་བཤད་གནང་སྟངས་དང་རྣམ་འགྱུར་བསྟན་སྟངས་ཀྱི་ཐོག་ནས་མང་པོ་ཅིག་མཐོང་སྣང་མ་ལེགས་པ་ཡོང་བསྡད་ཡ་དེ་ཚོ་དེ་ག་འདྲ་ག་འདྲ་ཟེར་བཀག་དགོས་ཀྱི་རེད། དེ་ལ་འགོག་ཐབས་ག་རེ་ཡོད་རེད་ཟེར་ཡ་གི་དེ་རིམ་པ་འདྲ་བོ་གཉིས་པ་དེ་རེད། དེ་ནས་གསུམ་པ་དེ་ད་ལྟའི་ཆ་ལ་རྩོད་གཞི་ཆེ་ཤོས་དེ་ཆགས་ཀྱི་ཡོད་རྒྱུ་རེད། ད་ལྟའི་ཆ་ལ་མ་ཟད་འདི་ཏོག་ཙམ་གཞི་རྒྱས་པོ་འདྲ་བོ་ཅིག་མཐོང་སོང་། དེ་ཡིན་དུས་གྲོས་ཆོད་ཨང་39པ་དེ་ཨ་ནི་ཁྲིམས་འགལ་ཆགས་ཡོད་དམ་མེད། དེ་ག་ནང་གི་དེ་དང་འབྲེལ་ནས་ཁྲིམས་ཞིབ་པ་ཕྱིར་འབུད་བཏང་ཡ་དང་ཁྲིམས་ཞིབ་པ་སླར་ཡང་ཡར་ཡོང་ཡ་དེ་ཁྲིམས་མཐུན་ཆགས་ཡོད་དམ་མེད། ད་དེ་གི་ཐོག་ལ་ད་ལྟའི་ཆ་ལ་རྩོད་པ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། དེ་གི་རྩོད་པ་དེ་གང་རེད་ཟེར་ནས་ཞི་བ་བྱེད་དགོས་རེད་ཟེར། ཞི་ཐབས་ག་རེ་རེད་ཟེར་ཡ་གི་ད་ཐབས་ལམ་འདྲ་བོ་གསུམ་གི་ཐོག་ནས་སོ་སོ་གི་བསམ་ཚུལ་ཅིག་ཞུས་ན་བསམ་སོང་། ང་ཚོ་མང་པོ་ཅིག་གིས་སྐྱོན་བརྗོད་རྐྱང་རྐྱང་མ་གཏོགས་དེ་སེལ་ཐབས་ཀྱི་ཐབས་ལམ་འདྲ་བོ་དེ་གི་ཐོག་ལ་ཤེས་མཁན་དེ་ཉུང་ཉུང་འདྲ་བོ་ཅིག་ཆགས་འདུག་དེ་ཡིན་དུས་ང་རང་གིས་མི་ཆུང་ཁོག་བསམ་ཆེན་བྱས་ནས་ཐབས་ལམ་འདྲ་བོ་ཅིག་ཤེས་པ་ཡིན་ན། ངའི་ཐབས་ལམ་དེ་ཡང་དག་པ་དང་འཁྲུལ་བ་མེད་པ་དང་ཕན་ཐོགས་ཡོད་པ་ནུས་པ་ལྡན་པ་དེ་འདྲའི་སྐད་ཡིན་རྒྱུ་མ་རེད་དེ། དེ་གི་སྐུལ་མ་འདྲ་བོ་ཅིག་ཐེབས་ནས། ཨ་ནི་རྣམ་དཔྱོད་ཡོད་མཁན། འཇོན་ཐང་ཡོད་མཁན། ནུས་པ་ཡོད་མཁན། ཤུགས་རྐྱེན་ཡོད་མཁན་དེ་ཚོ་གིས་དེ་དང་དེ་འདྲ་བའི་དེ་ལས་ལྷག་པའི་ཐབས་ལམ་དེ་འདྲ་བཏོན་པ་ཡིན་ན་ཏན་ཏན་ནུས་པ་ཅིག་ཐོན་གྱི་རེད་བསམ་ནས་ད་ངས་ཞུ་དགོས་ཡག་གཙོ་བོ་འདྲ་བོ་གཅིག་དེ་ཡིན། ད་ཐབས་ལམ་ག་རེ་ཡོད་རེད་ཟེར་ཡོང་དུས། དང་པོ་གཞི་མེད་སྐྱོན་བརྗོད་ཀྱི་རིགས་འགོག་ཐབས་ཟེར་དེ་ལ་ག་རེ་བྱེད་དགོས་ཡོད་རེད་ཟེར་ན། རྒྱལ་ཕྱི་ནང་གཉིས་ཀར་ཁྱབ་པའི་ཁྲིམས་རྩོད་ཁང་ཞིག་འཛུགས་དགོས་ཟེར། ཐབས་ལམ་དང་པོ་དེ་རེད། གཉིས་པ་དེ་ལས་རིམ་རྣམ་གཞག་ལ་ཚོད་འཛིན་བྱེད་པའི་སྒྲིག་གཞི་ཞིག་བཟོ་དགོས་ཟེར། གསུམ་པ་དེ་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ལ་ཐག་གཅོད་རྒྱུ་སྤྲོད་དགོས་ཟེར་དེ་རེད། དང་པོ་གཞི་མེད་སྐྱོན་བརྗོད་འགོག་ཐབས་ཟེར་ཡ་དེ་གང་འདྲས་ཅིག་དགོས་ཡོད་རེད་ཟེར་ན། ད་ལྟའི་བོད་གཞུང་གི་ངོས་ནས་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁྱབ་ཐུབ་པའི་གི་ཁྲིམས་རྩོད་ལས་ཁང་ཟེར་ན་འགྲིག་གི་མེད་འགྲོ། གང་ལྟར་ཁྲིམས་རྩོད་པའི་སྡེ་ཚན་ཅིག་བཙུགས་དགོས་ཀྱི་འདུག་ཟེར། ད་ལྟ་རྒྱལ་ཁབ་སུ་འདྲ་ཅིག་ན་གཞུང་ལ་ཁྲིམས་རྩོད་ཁང་རེ་འདུག་བ། Justice Department ནི་ཆི་ཟེར་གྱི། གཞུང་གི་ངོ་ཚབ་བྱས་ནས་ཁྲིམས་གཏུག་བྱས་ནས་ཁྲིམས་རྩོད་མཁན་ཅིག་ཡོད་རེད། བྱས་ཙང་བོད་གཞུང་གི་ཁྲིམས་རྩོད་པའི་ལས་ཁུངས་ཅིག་བཙུགས་ནས་དེ་ནང་ལོགས་ལ་ཉུང་མཐའ་ལ་ཁྲིམས་རྩོད་པ་བཞི་ལྔ་ཅིག་དེ་གིས་སུ་གི་ངོ་ཚབ་བྱས་ནས་ཁྲིམས་རྩོད་དགོས་རེད་ཟེར་ན། ད་ངས་གོང་དུ་ངོ་སྤྲོད་ཞུས་ཡོད་མི་དེ་རེད། དེ་གཙོ་བོ་དེ་ད་ལྟའི་གི་ཐུགས་འགན་བཞེས་བཞིན་པའི་གི་ཨ་ནི་མཛད་གཙོ་རྣམ་པ་དེ་ཚོ་གི་ངོ་ཚབ་བྱས་པ་དང་། ཨ་ནི་བོད་གཞུང་མ་ དམངས་གཙོའི་ཀ་བ་གསུམ་གྱི་ངོ་ཚབ་བྱས་ནས་ཁྲིམས་རྩོད་དགོས་ཡོད་རེད། དེ་མ་ཡིན་པ། བཀའ་ཁྲི་ཟུར་པ་དང་སྲིད་སྐྱོང་ཟུར་པ་དང་། དེ་མ་ཡིན་པའི་ང་ཚོ་བོད་ཀྱི་ངོ་གདོང་དང་འབྲེལ་བ་ཡོད་བསྡད་པ། ཆེ་མཐོང་དང་མགོ་རྣ་ཅོག་དང་འབྲེལ་བ་ཡོད་བསྡད་མཁན་གྱི་མི་སྣ་ཟུར་པ་དེ་འདྲ་ལ་ཡང་གཞི་མེད་སྐྱོན་བརྗོད་བྱས་པ་ཡིན་ན། ཁོང་རྣམ་པའི་ངོ་ཚབ་བྱས་ནས་ཁྲིམས་གཏུག་བྱེད་ཡ། མི་མང་པོ་ཅིག་ལ་ད་ལྟ་གཞི་མེད་སྐྱོན་བརྗོད་བྱས་ཡོང་བ་ཡིན་ན་ཡང་སོ་སོ་སྒེར་གྱིས་ཁྲིམས་གཏུག་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་སོ་སོ་ལ་བདེན་པ་ཡོད་པ་ཡིན་ན་ཡང་དེ་ལ་འགྲོ་སོང་དང་རྙོག་དྲ་དང་དུས་ཚོད་མང་པོ་ཅིག་བཏང་དགོས་རེད་བ། དེ་ཡིན་དུས་ད་ལྟའི་གི་ཁྲིམས་རྩོད་ཁང་གིས་ག་རེ་བྱེད་ཀྱི་རེད་ཟེར་ན། མི་དེ་ཚོ་གི་མདུན་ལ་འགྲོ་ནས་ཁྱོད་རང་ལ་དེ་འདྲའི་གི་གཞི་མེད་སྐྱོན་བརྗོད་བྱས་ཤག་དེ་གིས་ང་ཚོ་བོད་པའི་སྤྱི་ཚོགས་དང་བོད་གཞུང་གི་ཆེ་མཐོང་དང་ལ་རྒྱ་ལ་འདི་འདྲའི་གནོད་གི་འདུག་དེ་ཡིན་དུས་ཁྱོད་རང་གི་ངོ་ཚབ་བྱས་ནས་ང་ལ་ཁྲིམས་གཏུག་བྱེད་ཆོག་པ་ཅིག་ཟེར་བཀའ་འཁྲོལ་དེ་ལེན་ནས། ཨ་ནི་དེ་གི་ངོ་ཚབ་བྱས་ནས་ཁྲིམས་རྩོད་བྱེད་ཡ། དེ་ཁྲིམས་རྩོད་བྱས་ཡོང་དུས་ད་རྒྱ་བལ་འབྲུག་གསུམ་གཅིག་པོ་ཚད་གི་མ་རེད་བ། དེང་སང་དྲ་ཚོང་ཡིན་ཚར་དུས་རྒྱ་སྐད་མང་པོ་ལ་ཡོད་པ་ཡིན་དུས་ཉུང་མཐའ་ལ་ཨ་རི་ཁུལ་ལ་གཅིག་ཡོ་རོབ་ཁུལ་ལ་གཅིག་ཨོ་སི་ཁྲུ་ལི་ཡ་ལ་གཅིག་དེ་ནས་རྒྱ་བལ་འབྲུག་གསུམ་ལ་ཁྲིམས་རྩོད་པ་ག་ཚོད་དགོས་ཡོད་མེད། ད་དེ་ལས་ཁོ་རྒྱུན་ལྡན་གྱི་གསོལ་ཕོགས་ཅིག་ཕུལ་དགོས་ཀྱི་རེད་བ། ལས་ཁུངས་ཅིག་བཙུགས་དགོས་རེད་བ། འོ་དེ་འདྲས་ཀྱི་བྱས་ནས་ད་ལྟའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་གི་ནང་ལོགས་ལ་གཞི་མེད་ཀྱི་སྐྱོན་བརྗོད་བྱེད་མཁན་གྱི་རིགས་ཀྱི་འདུག་བ། འོ་དེ་ཚོ་དེ་སོ་སོའི་ལུང་པ་ག་བ་བསྡད་འདུག་ན་དེ་གི་ཡུལ་ལུང་པའི་གི་ཁྲིམས་ཁང་ནང་ལོགས་ལ་ཕྱིན་ནས་འོ་འདུག་སེ་བྱས་པ་ཡིན་ན། དེ་གི་ང་ཚོའི་སྤྱི་ཚོགས་དེ་ལ་ལྷིང་འཇགས་ཡོང་ཡ་ལ་ངས་ནུས་པ་ཆེན་པོ་ཅིག་ཐོན་གི་རེད་བསམ་གི་འདུག་ད་དེ་ལས་འགྲོ་སོང་ད་ཏོག་ཙམ་འགྲོ་མདོག་ཁ་པོ་རེད། མི་མང་པོ་ཅིག་ལ་གསོལ་ཕོགས་ཕུལ་དགོས་ཀྱི་རེད་དེ། ཡང་མཚམས་མཚམས་ལ་དེ་འདྲའི་ཁྲིམས་གཏུག་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ནས་གུན་གསབ་མང་པོ་ཚུར་ཐོབ་པ་ཡིན་ན། ཡང་དེ་ནས་ཁོ་ཕར་ཚུར་དེ་བྱེད་དུས་སྐྱོན་གྱི་མ་རེད་བསམ་གྱི་འདུག་གང་ལྟར་གང་མ་ལྟར་ང་ཚོ་བརྟན་ལྷིང་དང་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཟེར་དེ་པེ་ཤག་གིས་ཉོ་ཐུབ་ཡོད་པ་ཡིན་ན། ག་ཚད་ཅིག་བཏང་དགོས་པ་ཡིན་ན། དེ་བཏང་བ་ཡིན་ན་བཏང་རིན་ཡོད་པ་དང་གྱོང་མེད་པ་ཅིག་ལ་ང་འདྲ་བྱས་ན་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཐབས་ལམ་གཉིས་པ་དེ་ག་རེ་ལ་ཡ་རྒྱག་དགོས་རེད་ཟེར་ན། གང་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་བའི་སྐབས་སུ་ད་མི་མང་པོ་ཅིག་གི་མིག་ལམ་ལ་བལྟས་ཚེ་མཐོང་སྣང་མ་མཛེས་པ་ཟེར་དགོས་རེད་ག་མཐོང་སྣང་ལེགས་པོ་མེད་བསྡད་པ་གི་གནས་སྟངས་ཁ་ཤས་ཅིག་ཡོང་གི་ཡོད་རེད། ད་དེ་ཚོའི་ནང་ལོགས་ནས་གནད་འགག་འདྲ་བོ་གཅིག་ད་ལྟ་ལས་རིམ་རྣམ་གཞག་ཟེར་ཡ་དེ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་སོང་། དེ་ཡིན་དུས་ལས་རིམ་རྣམ་གཞག་ལ་ཚོད་འཛིན་བྱེད་པའི་སྒྲིག་གཞི་ཅིག་བཟོ་དགོས་རེད་ཟེར། ལས་རིམ་རྣམ་གཞག་ཟེར་ཡ་དེ་ག་འདྲའི་ཅིག་གི་ཐོག་ལ་ཡོང་གི་འདུག་ཟེར་ན། མི་མང་པོ་ཅིག་དང་པོ་བལྟས་ཚེ་འགལ་ཟླ་འདྲ་བོ་དང་རྩོད་གླེང་འདྲ་བོ་ཐུག་ཚར་བའི་རྗེས་སུ། ཚོར་བ་རྣོན་པོ་ཅིག་ཚོར་བ་ཆེན་པོ་ཅིག་ཡར་འབར་བའི་ཁ་ཐོག་དེ་ལ་ཨ་ནི་ལས་རིམ་རྣམ་གཞག་མང་པོ་ཞེ་ཅིག་ཡོང་གི་འདུག་བ། ཚོར་བ་རྣོན་པོ་ཆགས་ཡོང་བའི་སྐབས་སུ། ལེགས་བཤད་ཁ་ནང་ཡོད་མི་དེ་རེད། ཚུལ་དང་ཚུལ་མིན་འབྱེད་པའི་བློ་ཡི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར་གི་ཡོད་རེད་བ། ཚོར་བ་རྣོན་པོ་ཕར་ཁོང་ཁྲོ་ལངས་དེ་འདྲ་བྱེད་ཡོང་བའི་སྐབས་སུ་ལེགས་ཉེས་ཀྱི་དབྱེ་བ་དེ་འབྱེད་ཐུབ་ཀྱི་ཡོད་མ་རེད། དེ་འབྱེད་བྱེད་ཀྱི་བློ་གི་ནུས་པ་དེ་ཉམས་ནས་ཨ་ནི་བློ་གཞན་པ་ཅིག་ཡར་འཕར་ཡོང་གི་ཡོད་ལངས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་རྣམ་འགྱུར་ཡིན་ན་རེད། ཚིག་ཡིན་ན་རེད། བལྟས་ཚེ་དྲག་པོ་འདྲ་བོ་ཡོང་བསྡད་ཡ་དེ་ཆགས་ཀྱི་འདུག་བ། སྤྱིར་བཏང་གི་ལས་རིམ་རྣམ་གཞག་དང་པོ་ནས་བཀག་ཡ་སྲིད་ཡོད་མ་རེད་བ་ཀོ། དེ་ལས་རིམ་རྣམ་གཞག་དེ་དངོས་གནས་ཀྱི་ལས་རིམ་རྣམ་གཞག་ཅིག་ཆགས་ཀྱི་ཡོད་དམ་མེད་དེ། ཁ་གྲག་མ་ཡོང་བ་ལ་ཧ་གོ་གི་མེད་ཡིན་ཙང་ལས་རིམ་རྣམ་གཞག་མ་གཏོང་སྔོན་ནས་བཀག་ཤེས་སྲིད་ཀྱི་ཡོད་མ་རེད་བ། ད་ལས་རིམ་རྣམ་གཞག་བཏང་ཚར་བའི་རྗེས་སུ། ཚོགས་གཙོ་ཚོགས་གཞོན་སུ་ཡིན་པ་ཡིན་ན་ཡང་ཁོ་ལས་རིམ་རྣམ་གཞག་སུ་ངོས་ལེན་བྱས་པ་ཡིན་ན་དེ་འགྲིག་བསྡད་པ་རེད། དེ་དཔལ་དང་རྒྱན་ཆགས་བསྡད་ཡོད་རེད། དགོས་ངེས་ཅན་གྱི་ལས་རིམ་རྣམ་གཞག་དེ་ཆགས་བསྡད་ཡོད་རེད་བ། གལ་སྲིད་ཚོགས་གཙོས་ལས་རིམ་རྣམ་གཞག་དེ་ངོས་ལེན་བྱས་མ་སོང་ན། ཨ་ནི་འོག་ལ་ཚོགས་དྲུང་འདུག་བ། དེ་ལམ་སང་ཐོ་བརྒྱབ་ནས། ག་ཚད་ངོས་ལེན་བྱས་མ་སོང་ན་ཐོ་བརྒྱབ་ནས། ད་ངས་དཔེ་མཚོན་འདྲ་བོ་བཤད་པ་ཡིན་ན། ཚོགས་ཐེངས་གཅིག་ལ་མི་གཅིག་གིས་སྤྱི་འཐུས་སྒེར་གཅིག་གིས་ཨ་ནི་ཚོགས་གཙོས་ངོས་ལེན་མ་བྱས་པའི་ལས་རིམ་རྣམ་གཞག་གསུམ་བཏང་བ་ཡིན་ན། ད་མཐའ་མ་གི་ཉེན་བརྡ་ཅིག་བཏང་རྒྱུ། གསུམ་ལས་མང་བ་གི་ལས་རིམ་རྣམ་གཞག་བཏོན་པ་ཡིན་ན་ཚོགས་གཙོས་ངོས་ལེན་མེད་པའི། ཚོགས་གཙོས་ངོས་ལེན་མེད་པའི་ཟེར་དུས་ལས་རིམ་རྣམ་གཞག་ཡིན་པ་ངོས་ལེན་མ་བྱས་པ་ཟེར་གི་ཡོད་རེད་ད། གསུམ་ལས་མང་བ་བཏང་བ་ཡིན་ན། ད་ཆད་པ་བཅད་ཡ་དེ་རེད། གྲོས་ཚོགས་ཚོགས་ཐེངས་གཅིག་ལ་བཅར་མི་ཆོག་ཡ་ལ་སོགས་པ། ཡང་ན་ཞག་པོ་གཉིས་གསུམ་ལ་བཅར་མི་ཆོག་ཡ་ལ་སོགས་པ། དེ་དང་འབྲེལ་ནས་ཞག་པོ་ག་ཚད་ལ་ཕྱིར་འབུད་བྱས་ཡོད་པ་ཡིན་ན་དེའི་རིང་གི་ལྟོ་དོད་ལ་སོགས་པ་དེ་ཚོ་གཅོག་ཆ་བྱེད་ཡ་ལ་སོགས་པ། དེ་འདྲའི་གི་ཐབས་ལམ་ཅིག་དང་སྒྲིག་གཞི་ཅིག་བཟོས་པ་ཡིན་ན། ངས་ཏན་ཏན་ལན་རེ་ནམ་ཞག་ང་ཤོག་ཁོ་ཤོག་བྱས་ནས་དེ་མི་བརྗེད་ཡ་དེ་ལ་ཕན་གི་རེད་བསམ་གི་འདུག་ག་རེ་ཟེར་ན། ལན་རེ་ནམ་ཞག་སྟོན་ཀ་ལ་ག་དེ་ལ་དེ་ལན་རེ་ནམ་ཞག་དངོས་གནས་ཡིན་དང་མིན་དེ་སོ་སོས་ཧ་གོ་མདོག་ཁ་པོ་རེད། ད་སྤྱི་འཐུས་བྱས་ནས་ལོ་མང་པོ་བཞུགས་ཚར་བ། དེ་ཡིན་དུས་ནི་སོ་སོ་ལན་རེ་ནམ་ཞག་དངོས་གནས་མ་ཡིན་པ་རྩོད་པ་རྒྱབ་ཡ་དང་། ལན་འདེབས་བྱེད་ཡ་དང་དེ་འདྲའི་གི་ཆེད་དུ་བྱས་པ་ཡིན་ན་ད་ང་ཕལ་ཆེར་ཕུལ་བ་ཡིན་ན། ནི་དེ་གི་རྗེས་ནས་ད་ལན་རེ་མང་པོ་ཅིག་གི་ཐོག་ལ་གྱོང་རག་གི་རེད་བསམ་དེ་བསམ་ཤེས་དེ་བྱེད་ཐུབ་ཀྱི་རེད་བ། འོ་དེ་གི་ཆ་ནས་དེ་འདྲའི་གི་སྒྲིག་གཞི་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ཡང་ཚོགས་གཙོ་གིས་ལན་རེ་ནམ་ཞག་ངོས་ལེན་མ་བྱས་པ་དེ་གི་ཐོག་ལ་དགའ་མེད་དགའ་མདོག་གི་ཅིག་དེ་འདྲའི་ཡོང་སྲིད་པ་རེད། ད་དེ་ཚོ་དེ་ཁོ་ཁྲིམས་དང་སྒྲིག་གཞི་ཐོག་ནས་གསལ་པོ་བཟོ་ཡ། འོ་དེ་ཡང་ཁོ་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ནས་གསུམ་པ་དེ་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ལ་ཐག་གཅོད་རྒྱུ་སྤྲད་དགོས་རེད་ཟེར་དེ་དེ་རེད། གོང་དུ་ངས་དང་པོ་ངོ་སྤྲོད་བྱེད་དུས་ཞུས་ཡོད་བ། ད་ལྟ་གྲོས་ཆོད་ཡིག་ཆ་ཨང་39པ་དེ་ཁྲིམས་མཐུན་ཡིན་དང་མིན་ཟེར་ཡ་དེ་དང་། ཨ་ནི་ཁྲིམས་ཞིབ་པ་གསུམ་པོ་དེ་སླར་ཡང་ལས་འཁུར་གནང་ཡ་དེ་ཨ་ནི་ཁྲིམས་དང་མཐུན་མ་མཐུན་ཟེར་ཡ་དེ་གི་ཐོག་ལ་ལྟ་ཚུལ་གཉིས་ཡོད་བསྡད་པ་དང་། ཞལ་ནས་གཅིག་ཟེར་ཁ་ནས་གཅིག་ལབ་མཁན་རེ་ཟུང་ཡོད་སྲིད་པ་རེད་དེ། དེ་ཕྱོགས་གཉིས་འདི་ལྟ་བ་བརྟན་པོ་སོ་སོའི་སོ་སོ་ལྷག་བསམ་རྣམ་དག་གིས་དེ་ག་རང་བདེན་པ་ཡིད་ཆེས་བྱེད་བསྡད་མཁན་མི་ཧ་ཅང་གི་མང་པོ་ཅིག་རེད་ཤག་དེ་ཡིན་དུས་ད་དེ་ཚོ་འདུམ་འགྲིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་འདུམ་འགྲིག་བྱེད་ཡ་ལ་ང་ཚོ་བོད་པ་སྤྱི་ཚོགས་ཀྱི་ནང་ལོགས་ནས་ཁ་གྲགས་ནས་དེ་འདུམ་འགྲིག་བྱེད་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་དེ་ཁས་ལེན་ཡ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ཟེར་ཡ་ཅིག་ང་ཚོ་བོད་ཀྱི་གནད་དོན་གྱི་སྐོར་ལ་གནའ་སྔ་མོ་ཁ་གྲགས་ནས་གནའ་སྔ་མོ་ཟེར་ན་མི་འདུག་ད་བོད་ས་ཤོར་བའི་རྗེས་སུ་ནི་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཐོག་ལ་ཁྲིམས་མཐུན་ཡིན་དང་མིན་གྱི་ཐོག་ལ་སྐད་ཆ་བཤད་ནས་དེ་འདྲ་བྱེད་བསྡད་མཁན་གྱི་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ཟེར་ཡ་ཅིག་འདུག་བ། འོ་དེ་འདྲ་བ་གཅིག་དང་ཡང་ན་ང་ཚོ་ཕྱི་རྒྱལ་གྱི་གྲོས་ཚོགས་ཀྱི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་བ། ད་ཨ་རིའི་གྲོས་ཚོགས་ནང་ཡིན་ན་ནི་ཚོགས་གཙོ་ཟུར་པ་ནན་སི་ཕེ་ལོ་སི་ནི་ཅིག་ད་ང་ཚོ་བོད་ཀྱི་གྲོགས་པོ་མང་པོ་ཅིག་འདུག་བ། ནི་ཡོ་རོབ་དང་གང་ལྟར་དམངས་གཙོའི་རྒྱལ་ཁབ་ནང་ལོགས་ནས་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་བ། ཁོང་རྣམ་པ་ལ་ཚོགས་ཆུང་འདྲ་བོ་ཅིག་བཙུགས་ནས་ནི་ཞིབ་འཇུག་བྱས་ནས་དེ་ཐག་གཅོད་ཅིག་བྱེད་རོགས་བྱེད། ད་དེ་གི་ཐག་གཅོད་དེ་ཕྱོགས་ག་འདྲ་ཅིག་ཡིན་ན་ཡང་ནི་གཅིག་གྱུར་དུ་ཁས་ལེན་པ་བྱེད་ཀྱི་ཡིན་ཟེར། ད་དེ་མ་བྱེད་རང་བྱེད་ཆགས་ཀྱི་རེད། དེ་བྱེད་འགྲོ་གི་རེད། ད་དེ་ཚོ་ལས་མཁས་ཟེར་གྱི་ང་ཚོ་ལ་ཡོད་ཟེར་ནི་ལབ་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲའི་གི་ཐབས་ལམ་ཅིག་བཙལ་ནས་འགྲོ་སོང་ག་ཚོད་སོང་བ་ཡིན་ན་ཡང་། གོང་དུ་ཞུས་པ་ནང་བཞིན་ང་ཚོས་ཆིག་སྒྲིལ་གྱི་ཐོག་ལ་ནུས་པ་སྤུངས་ཐུབ་ཡ་བཅས་ཀྱི་དོན་དག་ལ་ནི་འགྲོ་སོང་ག་ཚོད་འགྲོ་གི་ཡོད་པ་ཡིན་ན་ཡང་དེ་བཏང་རིན་ཡོད་པ་བཅས་དང་ངེས་པར་དུ་བཏང་དགོས་ཡ་བཅས་ཆགས་ཀྱི་འདུག་བསམ་གྱི་འདུག་ལྟ་ཚུལ་གཉིས་པོ་དེ་ཡང་དེ་ག་ཙམ་གྱིས་མ་ཡིན་པར་མི་ཁག་ཅིག་གིས་ཁོ་སེམས་ཀྱི་གཏིང་ནས་སོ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 ་གིས་ཨ་ནི་ཁོ་བདེན་པ་ངོས་འཛིན་བྱས་ནས་ཨ་ནི་ཕ་ཡུལ་དུ་ཅིག་བཤད་ཡོང་དུས་སེམས་ནང་ཚོར་བ་དང་འདྲ་གི་མི་འདུག་བ། སོ་སོ་གིས་ཅིག་རྫུན་མ་ཅིག་བཤད་ནས་ཕ་ཡུལ་དུ་ཁ་གཏད་བཅག་བསྡད་ཀྱི་ཡོད་པ་ཡིན་ན་ཁོས་བདེན་པ་བཤད་ཡོང་བ་ཡིན་ན། སོ་སོའི་ཁོ་གནས་སྐབས་ཁ་གཏད་ཅིག་བཅག་དགོས་པ་རེད་མ་གཏོགས་ཀྱི་སེམས་ནང་ལོགས་དེ་ག་ཚོད་ཡོང་གི་མ་རེད་བ། སོ་སོའི་གི་དེ་བདེན་པ་འཛིན་བསྡད་དུས་ཕ་ཡུལ་དེ་གི་ཅིག་བཤད་ཡོང་དུས་དངོས་གནས་ཁོ་དཔེ་ཧམ་པ་ཆེན་པོ་དེ་འདྲའི་རྫུན་མ་བཤད་ཐུབ་ཀྱི་འདུག་བསམ་ནས་རྦད་དེ་ཁོང་ཁྲོ་ཡིན་ན་ལངས་སྟངས་འདྲ་གི་མི་འདུག་བ། དེ་ལྟར་དེ་གི་གནོད་སྐྱོན་ཆེན་པོ་ཅིག་ཐེབས་བསྡད་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་ཐབས་ལམ་དེ་ནི་བར་པ་ཅིག་མི་གཞན་པ་ཅིག་གང་ཟག་གསུམ་པ་ཅིག་གིས་ཐག་གཅོད་བྱེད་ཡ་དེ་ཐབས་ལམ་ཡག་ཤོས་ཡིན་པ་འོ་དེ་ཞུ་ཡ་ཡིན། གནད་དོན་འདི་ཐག་གཅོད་ཆོད་པ་ཡིན་ན་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་མང་པོ་ཅིག་ཆུ་བྱ་ཟ་འོག་གི་དཔེ་ལྟར་རང་བཞིན་གྱིས་གཙང་མ་ཆགས་འགྲོ་ཡ་ཅིག་རེད་ཤག་བསམ་གྱི་འདུག་དེ་ཡིན་དུས་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་དེ་ནས་ངས་སྔོན་མ་ཅིག་ཞུ་བ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་གློ་བུར་གྱི་ཆེ་རྐྱེན་ཆག་སྒོ་དང་བར་ཆད་དེ་འདྲ་བྱུང་བའི་སྐབས་སུ་ཨ་ནི་འབྲེལ་ཡོད་ཚན་པ། བདེ་སྲུང་ལྷན་ཁང་ཡིན་ན་རེད། ད་སུ་ཡིན་ན་ས་གནས་ལ་བྱུང་བ་ཡིན་ན་ས་གནས་གཞིས་འགོ་གིས་མཚོན་པའི་ལམ་སང་ཁྱབ་བསྒྲགས་བྱས་ཟེར་ན་རེད། ད་གསལ་བཤད་བྱས་གསལ་བསྒྲགས་བྱས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་ཨ་མི་རི་ཀ་འདི་ཚོ་ལ་དཔེ་བལྟས་ཡ་ཡིན་ན་དེ་དཔེ་གནད་འགག་རེད། དེ་མིན་པ་ཡིན་ན་དེ་བར་ལ་ཨ་ནི་དཀྲུག་ཤིང་རྒྱབ་མཁན་དེ་ཚོ་གིས་ཨ་ནི་སྐད་ཆ་བཟོ་ནས་དཀྲུག་ཤིང་བརྒྱབ་ནས་ཞུ་འཁྲུག་གི་འདུག་བ། ཁོ་འབྲེལ་ཡོད་ཚན་པ་གིས་གསལ་བསྒྲགས་བྱས་བཞག་པ་ཡིན་ན་ཨ་ནི་མི་མང་ཆེ་བ་དེ་དེ་ལ་ཡིད་ཆེས་བྱེད་ཀྱི་རེད་བ། ཕ་ཤོར་དུ་དཀྲུག་ཤིང་རྒྱག་ས་ན་དེ་ལམ་ཁ་དེ་འགག་འགྲོ་གི་ཡོད་རེད། ངས་སྔོན་མ་སྐུ་ངོ་ཟླ་ཚེ་རིང་གིས་བོད་དུ་གྲོངས་པའི་སྐབས་སུ་དེ་ག་རང་ངས་འབོད་སྐུལ་ཐེངས་མ་གཅིག་ཞུས་ནས་ད་ལྟ་འདི་ནང་བཞིན་བརྙན་བཅས་བཟོས་ཡོད། དེ་འདྲ་ཅིག་ཆ་མཚོན་མེད་ན་སྐབས་དེ་དུས་གྲྭ་ཚོགས་ནང་ལོགས་ལ་ད་དཀྲུག་ཤིང་ཞེ་པོ་ཅིག་བརྒྱབ་སོང་ཨ། གཅིག་གཅིག་གཅིག་གིས་བསད་པ་རེད། གཉིས་གཉིས་གཉིས་ཀྱིས་མི་བཏང་བ་རེད། གསུམ་གསུམ་གསུམ་གྱིས་ད་དམིགས་ཡུལ་དང་འཆར་གཞི་ཡོད་པའི་སྒོ་ནས་བྱས་པ་རེད་ཟེར་ནས་ལབ་ཡོང་དུས་ད་མང་པོ་ཅིག་ཡིན་ནོ་ཤར་ནས་དེ་རླུང་ལངས། དེའི་བར་ལ་མི་མང་པོ་ཞིག་སེམས་སེ་རེ་བཟོས་ནས་འགལ་ཟླ་བཟོས་ནས་ད་ད་ལྟ་ཡང་མི་དེ་ཚོ་གཅིག་གཅིག་མཐོང་ན་ཕལ་ཆེར་རྒྱག་རེས་རྒྱག་ཡག་མཚམས་བར་ལ་གཅིག་བཞག་ཡོད་རེད། ཉེ་བའི་ཆར་ལ་ཡིན་ན་དབྱིན་ཇི་གི་ནང་ལོགས་ཀྱི་དོན་རྐྱེན་དེ་ཡང་དང་པོ་འབྲེལ་ཡོད་ཚན་པ་གིས་གསལ་བཤད་ཡག་པོ་མ་བྱས་པ་བྱས་ནས་ནི་རྙོག་དྲ་དེ་བྱུང་འདུག་བ། ད་གཞུག་ལ་དངོས་གནས་ཀྱི་གསལ་བཤད་བྱས་ཡོང་དུས་ཁོ་དེ་གནས་སྟངས་དེ་ལོགས་ཀ་ཡིན་དུས་མར་ཏོག་ཙམ་འཇགས་འགྲོ་གི་འདུག་བ། འོ་དེ་ནང་བཞིན་ང་ཚོས་གློ་བུར་གྱི་དོན་རྐྱེན་དེ་འདྲ་བྱུང་བའི་སྐབས་སུ། དང་པོ་དང་ཆ་ཚང་གིས་ཧ་གོ་གི་མ་རེད་དེ། དེ་ཧ་གོ་དགོས་ཡོད་མ་རེད། སོ་སོས་གང་ཤེས་པ་དེ་ད་ལྟ་བར་དུ་ཧ་གོ་བ་དེ་འདི་འདྲས་ཅིག་རེད་ཤག་ཟེར་ཡ་ཅིག་ལབ་པ་ཡིན་ན། ནི་འབྲེལ་ཡོད་ཚན་པ་ལས་ལྷག་པའི་གི་དེ་གསལ་པོ་ཧ་གོ་མཁན་གཞན་དག་ཡོད་མ་རེད་བ། གཞན་དག་གི་འགྲེལ་བཤད་ག་རེ་བརྒྱབ་པ་ཡིན་ན་དེ་མི་གིས་ཡིད་ཆེས་བྱེད་གི་མ་རེད། ཡིད་ཆེས་མ་བྱས་པ་ཡིན་ན་ནུས་པ་ཐོན་གི་མ་རེད། འོ་དེ་ངས་བསྐྱར་ལྡབ་བྱས་ནས་ཅིག་ཞུ་གི་ཡོད། དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།